རྒྱ་གར་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་གནང་སྟེ། སྤྱི་ཟླ་2པ་གི་ཚེས་པ་13ཉིན་བཞུགས་སྒར་དུ། ༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྤྱི་ལོ་1913ལོ་གི་ཟླ་བ་2པ་གི་ཚེས་པ་14ཉི་མ། ཆུ་གླང་རྩ་ཚིག་བཀྲམ་ནས་ལོ་ངོ་ཧྲིལ་བོ་109འཁོར་བ་གི་དུས་དྲན་དང་སྐབས་བསྟུན། བོད་རང་བཙན་གྱི་ཉིན་མོ་ཞེས་པ་སྲུང་བརྩི་དང་འབྲེལ། ཆུ་གླང་རྩ་ཚིག་གི་རྒྱབ་ལྗོངས་ལོ་རྒྱུས་དང་རྩ་ཚིག་དོན་ཚན་ལྔ་རེ་རེ་བཞིན་ངོ་སྤྲོད་གནང་ཡོད་པ་མ་ཟད། རྒྱ་ནག་མིང་དང་ཆིན་རྒྱལ་རབས་སོགས་གང་གི་སྐབས་སུའང་། ལོ་རྒྱུས་ཐོག་བོད་རང་བཙན་གྱི་ངོ་བོར་གནས་ཐུབ་ཡོད་པ་སོགས། བོད་ཀྱི་དཔེ་མཛོད་ཁང་གི་མཁས་པ་ནང་ག་སངས་རྒྱས་བསྟན་དར་ལགས་ནས་གསུང་བཤད་གནང་ཡོད་ཅིང་། ཁོང་གིས་ཆུ་གླང་རྩ་ཚིག་དེ་རྒྱལ་སྤྱི་ལ་བསྒྲགས་མེད་ན་ཡང་། དེས་༸གོང་ས་མཆོག་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་པ་དང་། བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཟིག་ཡིན་པ་གསལ་སྟོན་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་རིན་པོ་ཆེ་དབང་ཚད་ཆ་ཚང་འདུག་བ། སོ་ཝ་རེན་ཊི་ཟེར་དོན་དག་ག་རེ་ལབ་དགོས་རེད། སོ་སོའི་རྒྱལ་ཁབ་སྐྱོང་ཡས་ཀྱི་དབང་ཆ་ཆ་ཚང་ཡོད་མཁན་གྱི་ད་ཨིན་སི་ཊི་ཊུ་ཤན་འདི་ལ་ཨ་ནི་སོ་ཝ་རེན་ཟེར་དགོས་རེད་བ། བྱས་ཙང་སྐབས་དེ་དུས་ཙང་སོ་ཝ་རེན་ཡིན་པ་བསྟན་གྱི་ཡོད་རེད། ཡོངས་གྲགས་བོད་ཀྱི་སྲིད་དོན་རྒྱལ་རབས་སུ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས། བོད་མི་རྣམས་ཀྱིས་རྩ་ཚིག་འདི་བོད་རང་དབང་རང་བཙན་ཡིན་པ་གི་གཞུང་ཐོག་ནས་དམིགས་བསལ་དྲིལ་བསྒྲགས་གནང་བར་ཆ་འཇོག་བྱེད་ཀྱི་ཡོད་ཅེས་འཁོད་གནང་བར་བརྟེན། བཙན་བྱོལ་ནང་སྤྱི་ལོ་2013གི་ལོ་ནས་བོད་རང་བཙན་གསལ་བསྒྲགས་གནང་ནས་ལོ་100འཁོར་བ་གི་དུས་དྲན་སྲུང་བརྩི་གནང་བ་མ་ཟད། ལོ་བསྟར་ཆགས་སུ་བོད་རང་བཙན་སློབ་ཕྲུག་ཚོགས་པས་ཆུ་གླང་རྩ་ཚིག་བཀྲམ་པ་གི་དུས་ཚིགས་འདི། བོད་རང་བཙན་གྱི་ཉིན་མོར་སྲུང་བརྩི་གནང་གི་ཡོད་ན་ཡང་། ཤུགས་རྐྱེན་ཆེ་བའི་མཁས་པ་ཁག་ཅིག་གིས་ཆུ་གླང་རྩ་ཚིག་དེ་རང་བཙན་གསལ་བསྒྲགས་སུ་ངོས་འཛིན་གནང་ན། དེའི་སྔོན་བོད་རང་བཙན་མིན་པ་གི་གོ་ལོག་ཐེབས་ཉེན་ཆེ་བ་མ་ཟད། སློབ་དཔོན་ཆེན་མོ་ཟམ་གདོང་རིན་པོ་ཆེའི་གསུང་བཤད་ཕྱོགས་བསྡུས་ཀྱི་ནང་། རྩ་ཚིག་ཆེན་མོའི་ནང་རང་བཙན་ཞེས་པ་གི་ཚིག་དེ་གང་དང་བཀོད་གནང་མེད་ཅེས་གསུངས་ཡོད་པས། མཁས་པ་ནང་ག་སངས་རྒྱས་བསྟན་དར་ལགས་ནས་རྩ་ཚིག་གི་ནང་རང་དབང་གི་ཚིག་ཐོན་བསྡད་པ་དེ། རང་བཙན་ལ་སྦྱར་ན་མ་འགྲིག་པ་མེད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཡིན་ན་ཡང་དེ་ནང་རང་དབང་ཟེར་མཁན་གྱི་ཚིག་དེ་ཚར་མང་པོ་སླེབས་ཀྱི་འདུག་བ། དེའི་གི་གོ་དོན་དེ་རང་བཙན་ལ་ང་ཚོས་སྤྲད་པ་ཡིན་ན་མ་འགྲིག་པ་མེད་པ་འདྲ་བོ་ཅིག་ཆགས་ཆོག་གི་རེད་དྲན་གྱི་འདུག། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་རྒྱ་གར་གྱི་རང་བཙན་རྩོད་པའི་སྐབས་སུ་ལ་ཧྥི་རི་ཌམ་སི་ཊ་ར་གལ་ཟེར་གྱི་འདུག། ཧྥི་རི་ཌམ་ཕའི་ཊར་ཟེར་གྱི་འདུག། རྒྱ་གར་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་རིག་འཛིན་ཆོས་སྒྲོན་ལགས་ནས། རྒྱ་ནག་གཞུང་གིས་བོད་རང་བཙན་མིན་པ་གི་འཁྱོག་བརྗོད་མང་དག་ཟིག་སྤེལ་བཞིན་པ་འགོག་ཐབས་དང་། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་པ། བོད་རིགས་གཞོན་སྐྱེས་ཚོར་དྲན་སྐུལ་གྱི་ཆེད་དུ་བོད་རང་བཙན་གྱི་ཉི་མ་སྲུང་བརྩི་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་ཚོའི་བོད་རྒྱལ་ཁབ་འདི་རང་བཙན་གཙང་མ་ཡིན་པ་ལོ་རྒྱུས་རང་བཞིན་གྱི་ཐོག་ནས་ང་ཚོ་ལ་དཔང་རྟགས་ཡོད་ལབ་ནས་ཅིག་གནད་དོན་ཅིག་རེད། འདི་ལས་ལྷག་ག་ཅིག་ད་ལྟ་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་དྲན་གསོ་ཅིག་དང་། ཨ་ནི་ང་ཚོའི་ལོ་རྒྱུས་དེ་ང་རང་རྒྱལ་རབས་དང་ལོ་རྒྱུས་དེ་ང་རང་ཚོ་གིས་ཤེས་པ་བྱེད་དགོས་རེད་ལབ་ནས་ཅིག་དྲན་གསོ་འཕར་མ་ཅིག་ང་ཚོ་གིས་ད་བསྐུལ་བའི་གི་ཐབས་ཤེས་ཅིག་ཡིན། ལས་འགུལ་འདིའི་བརྒྱུད་ནས་དང་། ནོར་གླིང་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་དང་ལོ་རྒྱུས་སྨྲ་བ་སྨན་ཤེར་བློ་གྲོས་ལགས་ནས། ཆུ་གླང་རྩ་ཚིག་དེ་ནི་བོད་དང་མན་ཇུའི་མཆོད་ཡོན་གྱི་འབྲེལ་བ་གསལ་བཤད་དང་། དོན་གྱིས་མཆོད་ཡོན་གྱི་འབྲེལ་བ་མཇུག་བསྡུ་བ་གི་གསལ་བསྒྲགས་ཟིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། མཆོད་ཡོན་གྱི་འབྲེལ་བ་གི་དེ་གི་ད་གཞུང་ལུགས་དེ་གི་འབྱུང་ཁུངས་ངོ་བོ། ཨ་ནི་དེ་གི་འབྲེལ་བ་གི་རྣམ་པ་ག་རེ་ཡིན་པ་དེ་གསལ་བཤད་བྱས་དེ་རེད། གཉིས་པ་དེ་ཨ་ནི་སྐབས་དེ་དུས་བོད་དང་མཆོད་ཡོན་གྱི་འབྲེལ་བ་ཡོད་མཁན་གྱི་རྒྱལ་རབས་མཐའ་མ་དེ་མན་ཇུའི་རྒྱལ་རབས་མཇུག་རྫོགས་ཙང་། ཨ་ནི་མཆོད་ཡོན་གྱི་འབྲེལ་བ་དེ་མཇུག་བསྡུ་བ་གི་ཨ་ནི་གསལ་བསྒྲགས་ཨ་ནི་གལ་ཆེན་པོ་ཟིག་ཆགས་ཀྱི་ཡོད་པ་དེ་འདྲ་ཟིག་རེད། ཆུ་གླང་རྩ་ཚིག་གི་དོན་ཚན་དང་པོ་ནི་དགོན་སྡེ་ཁག་གི་མཆོད་རྒྱུན་འཛིན་གྲྭ་ལ་དོ་དམ་ལྷོད་མེད་གནང་དགོས་པ་དང་། དོན་ཚན་གཉིས་པར་དགེ་འདུན་པ་རྣམས་ཐོས་བསམ་སྒོམ་གསུམ་ལ་བརྩོན་ཞིང་། ཁས་བླངས་པའི་བཅའ་ཁྲིམས་སོགས་སྲུང་བརྩི་གང་ཆེ་གནང་དགོས་རྒྱུ། དོན་ཚན་གསུམ་པ་སྣེ་མོ་ལས་འཛིན་པ་ཚོས་ཁྲལ་བསྡུ་ཁྲིམས་གནོན་དྲང་བོར་དགོས་པ་དང་། དོན་ཚན་བཞི་པ་ཚང་མས་རང་ས་རང་སྐྱོང་དང་རང་སྡེ་རང་སྲུང་གི་ཐབས་ཚུལ་ལ་ལྷག་བསམ་ཆེ་བསྐྱེད་དགོས་རྒྱུ། དོན་ཚན་ལྔ་པ་སྤྱི་ས་རི་ལུང་བེད་མེད་གཏོང་ལུགས་ཅི་ཡོད་ལ། ཁྱིམ་པ་ཉམས་ཅན་གཙོ་ལྡན་ནས་ས་ཞིང་འདུར་བ་སོགས་ལ་བཀག་འགོག་བྱ་མི་ཆོག་པ་བཅས་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།